ད་མཁས་གྲུབ་རིན་པོ་ཆེ་ནི་བ་སོ་ཆོས་ཀྱི་རྒྱལ་མཚན་རེད། བ་སོ་ཆོས་ཀྱི་རྒྱལ་མཚན་དེ་ཡང་བས་ཞེ་དྲག་གི་མཁས་པ་ཆེན་པོ། མཁས་པ་ཡིན་པའི་ནང་ནས་ཀྱང་བས་དབང་ཐང་ཡང་ཆེན་པོ། བས་རྟོགས་པ་མཐོན་པོ་བྱས་ནས་སངས་བས་སྒྱུ་ལུས་བརྙེས་ནས་སྒྱུ་ལུས་བརྙེས་ནས་ད་ལྟའི་དགོངས་པ་མ་རྫོགས་པ་འདིར་བཞུགས་ཡོད་རེད། རྡོ་རྗེ་སྤུན་གསུམ་རྗེ་རིན་པོ་ཆེ་སློབ་མ་གསུམ་དེང་སང་བཞུགས་ཡོད་རེད། ང་ཚོས་མཇལ་གི་མ་རེད། ཁ་ཤས་ཁ་ཤས་མཇལ་མྱོང་མཁན་བྱུང་ཡོད་རེད། གཅིག་རྒྱལ་བ་བསོད་ནམས་རྒྱ་མཚོའི་གཟིམ་ཆུང་ནང་ལ་ཕེབས་ནས། འཆི་མེད་རྡོ་རྗེ་སྲོག་གི་ཀ་བ་ཟེར་མཁན་ཚེ་དབང་དེ་རྒྱལ་བ་བསོད་ནམས་རྒྱ་མཚོ་ལ་གནང་ཡོད་རེད། ད་ཡང་ངས་དེའི་ལོ་རྒྱུས་གཅིག་བཤད་པ་ད། ད་ལྟ་བཞུགས་ཡོད་མཁན་དེ་རྡོ་རྗེ་སྤུན་གསུམ་ཟེར་རྗེ་རིན་པོ་ཆེའི་སློབ་མ་རྡོ་རྗེ་རྡོ་རྗེ་ཟེར་མཁན་གསུམ་ཡོད་རེད། གཅིག་ནི་མཇུག་མ་རྒྱལ་བ་བསོད་ནམས་རྒྱ་མཚོའི་གཟིམ་ཆུང་ལ་ཕེབས་ནས་རྒྱལ་བ་བསོད་ནམས་རྒྱ་མཚོ་ལ་འཆི་མེད་སྲོག་གི་ཀ་བ་གི་ཚེ་དབང་དེ་གནང་བ་རེད། འཆི་མེད་སྲོག་གི་ཀ་བ་ཟེར་མཁན་ཚེ་དབང་དེ་བརྒྱུད་པ་དེ་ཆད་ནས་སུ་གཅིག་ལ་མེད་ནས་ཁོང་གིས་གནང་དགོས་བྱུང་བ་རེད། དེ་ཐོག་མར་བྱུང་ལུགས་དེ་སློབ་དཔོན་པད་མ་འབྱུང་གནས་ལ་བྱུང་ཡོད་རེད། གུ་རུ་རིན་པོ་ཆེ། གུ་རུ་རིན་པོ་ཆེ་རྒྱ་གར་ལ་བཞུགས་བསྡད་དུས། ཨ་ནི་ཚེ་དབང་དེ་ཞུ་ཡག་ལ་དོན་དག་ལ་ཚེ་དབང་དེ་གཅིག་པོ་མ་རེད། ཆོས་གཅིག་གི་དོན་དག་ལ་མ་གཅིག་མི་འདི་རེད། མཁའ་འགྲོ་གསང་བ་ཡེ་ཤེས་ཀུན་ནུས་ལྕགས་རི་རེད། མཁའ་འགྲོ་གསང་བ་ཡེ་ཤེས་ཀྱི་མཚན་གཅིག་ལ་མཁའ་འགྲོ་ཉི་ཟླ་བཟང་པོ་ཡིན། ཉི་ཟླ་བཟང་པོ་ཡིན་ནོ། ཉི་ཟླ་བྱིན་ཅན་ཡིན་གྱི་ཟེར་རེད། སྐུ་གཟུགས་ཀྱི་བའི་རྒྱན་ཆ་གང་ག་ཉི་མ་ཟླ་བ་ལས་གྲུབ་བསྡད་པའི་རྒྱན་ཅིག་ཡོད་རེད། ཁོང་ལ་ད་གསང་བ་ཡེ་ཤེས་བྱས་ཡ། གསང་བ་ཡེ་ཤེས་བཞུགས་ས་ཟེར་བཞུགས་ས་དེ་བདེ་ཆེན་གསང་ལམ་སྣོད་བའི་དུར་ཁྲོད་ཟེར། བདེ་ཆེན་གསང་ལམ་སྣོད་བའི་དུར་ཁྲོད་ཟེར་ཡོད་རེད། དེར་བཞུགས་བསྡད་ཡོད་རེད། སྣོད་ཟེར་འདི་ཡོང་བ་གཅིག་ཕར་བཞག་གཅིག་བཞག་སྣོད་ཁ་གཏོང་བ་རེད་ཟེར་ཡ་ཡོང་བ། དེ་ནང་བཞིན་དགྲ་བགེགས་བསྣོལ་བའི་དེའི་སྟེང་དུ་ཟེར་རུ་དེ་འདྲ་ཡོང་བ། ནི་སློབ་དཔོན་རིན་པོ་ཆེ་དེ་འཚོལ་ག་ཕྱིན་ནས། ཤིང་ནགས་སྟུག་པོ་ཅིག་གསེང་ནས་ཡར་ཕེབས་ནས། ཨ་ནི་གསང་ལམ་སྣོད་བའི་དུར་ཁྲོད་སྒོ་འགྲམ་སླེབས་པ་རེད། གསང་བ་ཡེ་ཤེས་ཀྱི་གཡོག་མོ་ཅིག་ཡོད་འདྲ། གཡོག་མོ་དེ་ཆུ་ལེན་ག་ཡོང་ནས། ཆུ་བླུགས་ས་གི་སྣོད་ཆས་སྒལ་པ་ལ་ཁུར་དགོས་ཀྱི་ཡོད་རེད། ཆུ་ཟོམ་འདྲ་ཅིག་དེ་ཁྱེར་ཡོང་ཆུ་ཅིག་བླུགས། ཨ་ནི་དེ་ལྕགས་སྒང་དུ་བཞག་རྒྱབ་ལོག་ནས་ཆུ་དེ་ཡར་སྒལ་པར་ཁུར་ཡོང་དུས་སློབ་དཔོན་རིན་པོ་ཆེ་གིས་བྱིན་གྱིས་བརླབས་ནས། ཆུ་སྣོད་དེ་རྡོ་དེ་ལ་མར་འབྱར་བཅུག་ནས་རྩ་ནས་བཀོག་མ་ཐུབ་པར་བྱིན་གྱིས་བརླབས་བཞག་པ་རེད། ནི་གཡོག་མོ་དེ་ཆུ་བན་དེ་ཡར་བཀོག་རྒྱུ་མེད་ཙང་ཡ་ཕ་གི་དེ་གིས་ང་གསང་ནག་བྱས་པ་རེད་བསམ། ཆུ་བན་བཞག་ནས་གྲི་ཅིག་བཏོན། གྲི་ཅིག་བཏོན་ཁོ་རང་པགས་ཀོང་ནང་གཤགས་པ་རེད། པགས་ཀོང་གཤགས་ནས་དབུགས་སུ་བསྟན་པ་རེད། ཁོག་པ་ནང་ལོགས་ལ་ག་རེ་ཡིན་ན། གསང་བ་འདུས་པ་ཡིན་ནོ་བདེ་མཆོག་ཡིན་ན་གཅིག་གི་དཀྱིལ་འཁོར་ཁྲ་ལམ་ལམ་བསྟན་པ་རེད། ང་དཀྱིལ་འཁོར་དེ་བཤད་རྒྱུ་མི་འདུག་ཡི་དམ་གྱི་དཀྱིལ་འཁོར་ཆ་ཚང་རྟེན་དང་བརྟེན་པའི་དཀྱིལ་འཁོར་ཆ་ཚང་ཞིག་བསྟན་པ་རེད། བསྟན་ཙང་གསང་བ་ཡེ་ཤེས་ཁོང་ཡིན་པ་རེད་བསམ། སློབ་དཔོན་རིན་པོ་ཆེ་ལམ་སང་ཕེབས་ནས་ང་རྗེས་སུ་བཟུང་རོགས་ཞེས་ཞུས་པ་རེད། ཨ་ནི་ཁོ་ང་གསང་བ་ཡེ་ཤེས་མིན། ང་གསང་བ་ཡེ་ཤེས་གཡོག་མོ་ཡིན། གསང་བ་ཡེ་ཤེས་སྐུ་མདུན་ལ་ཤོག་ཟེར་ཡ་ཆུ་ལེན་མཁན་དེ་གས་ཁྲིད་ནས་ཨ་ནི་གསང་བ་ཡེ་ཤེས་སྐུ་མདུན་བསྐྱལ་རེད། གསང་བ་ཡེ་ཤེས་སྐུ་མདུན་སླེབས་དུས་པའི་གཞལ་ཡས་ཁང་གི་རྒྱན་གང་ག་ཉི་མ་དང་ཟླ་བ་ཤ་སྟག་བྱས། མཁའ་འགྲོ་མ་ཁོ་རང་གི་པའི་རྒྱན་ཆ་རུས་རྒྱན་དེ་ཚོ་གང་ག་ལོ་རྩེ་ལ་པའི་ཉི་མ་དང་ཟླ་བའི་རྒྱན་གྱིས་སྤྲས་བསྡད་པ་ཅིག་ཡོད་རེད། དེ་ཡོད་ཙང་སློབ་དཔོན་རིན་པོ་ཆེས་ཕྱག་རིན་པོ་ཆེ་མཛད་པ་འདྲ། ལམ་སང་སློབ་དཔོན་རིན་པོ་ཆེ་ཁ་ལ་བཅུག་མར་མིད་བཞག་པ་རེད་ཁོང་གིས། སློབ་དཔོན་རིན་པོ་ཆེ་ཞལ་ནས་ཡར་བཅུག་དུས་སྐུ་གཟུགས་དེ་པའི་ཡི་གེ་ཧཱུྃ་ལ་གྱུར་སོང་བ་རེད། གྱུར་ནས་མིད་པའི་ནང་ལ་ཡིན་ན་ད་གང་ནས་རྩ་འཁོར་གནས་གསུམ་ལ་བཞག་དབང་གསུམ་གནང་། དེ་སྔ་ཕྱི་ལོགས་བཏོན་བཞག་པ་རེད། ད་ཚུར་ཕེབས་ཁ་ལ་འགྲོ་ཆོས་དེ་ཡིན་མ་ནོ་གཅིག་ལ་ཨ་ནི། ཚེ་དབང་སྲོག་གི་ཀ་བ་དེ་གནང་བ་རེད། སློབ་དཔོན་རིན་པོ་ཆེ་བོད་ལ་ཕེབས་ནས་གདུལ་བྱའི་དོན་མང་པོ་མཛད་པ་རེད་དེ་ཚེ་དབང་དེ་རྗེས་མ་25་ནས་མཚོན་པའི་ཁོང་གི་སློབ་མ་སུ་གཅིག་ལ་གནང་ཡོད་མ་རེད། རྗེ་རིན་པོ་ཆེ་གི་སློབ་མ་རྡོ་རྗེ་སྤུན་གསུམ་རྡོ་རྗེ་ཟེར་མཁན་གསུམ་རྡོ་རྗེ་རྡོ་རྗེ་ཆོས་གསུམ་ཡོད་རེད། གསུམ་གྱི་ནང་གཅིག་ད་ལྟ་བྲིས་སུ་ཤོག་གླིང་ཕུག་ལ་བཞུགས་མཁན་དེ་ཡིན་པ་འདྲ། འོ་གཅིག་གིས་སློབ་དཔོན་རིན་པོ་ཆེ་སྐུ་མདུན་ལ་པའི་རྫུ་འཕྲུལ་བཅས་བཤིག་ནས་ཞུ་བ་ཡིན་པ་རེད། ཨ་ནི་ཚུར་ཡོང་ནས་དེ་འཇོན་མེད་ཙང་རྒྱལ་བ་བསོད་ནམས་རྒྱ་མཚོ་གཟིམ་ཆུང་ནང་ལ་ཕེབས་ཡོང་ནས། མི་ནས་སྒོ་ནང་ལ་ཡར་མ་ཕེབས་པར་ཐད་ཀར་ལ་རྩིག་པ་མདུན་ལ་ཚུར་ཕེབས་པ་འདྲ། ཕེབས་ནས་ལམ་སང་ཚེ་དབང་དེ་གནང་བསོད་ནམས་རྒྱ་མཚོ་ལ། དེ་འདྲའི་བསོད་ནམས་རྒྱ་མཚོ་ནས་མ་དེ་ནི་ཁོང་གི་སློབ་མ་དེ་འདྲ་ལ་གནང་དེ་རིང་སང་ཉིན་ཞུ་རྒྱུ་ཡོད་ད་ཡོད་མེད་མི་ཤེས། ད་ཡོངས་འཛིན་རྣམ་པ་གཉིས་ལ་ཡོད་ནི་མ་གཏོགས་གཞན་པ་ཚེ་དབང་རྒྱལ་བ་རིན་པོ་ཆེ་ལ་ཡོད་ཀྱི་རེད་དེ་གནང་གི་ཨ་ཡོད་གོ་མ་བྱུང་། ང་ཚོ་དེ་ཞུ་དང་ཞུ་མྱོང་དེ་དཔེ་ཆ་ཡོད་མ་རེད། འོ་ད་རྡོ་རྗེ་སྤུན་གསུམ་གྱི་ནང་གི་གྲུབ་ཆེན་ཆོས་རྡོ་རྗེ་དེ་གཙང་པ་སྣམ་ཇོ་མོ་རི་ལ་བཞུགས་ད་རེས་སང་ཉིན་བཞུགས་ཡོད་རེད། ཁོང་བཞུགས་ས་ལ་རི་དེ་བས། ད་མཇལ་མྱོང་མཁན་ཡང་ཞེ་དྲག་རང་མེད་པ་འདྲ་འདུག་པ་སྣམ་ཇོ་མོ་རི། རི་ལྷུང་ཆེན་པོ་ཡོད་རེད། གསང་བ་འདུས་པའི་ཕོ་བྲང་ཡིན་ཟེར་བ་རེད། ཕྱི་ལོགས་ཡར་ང་ཚོ་དེ་ངན་ལ་འགྲོ་ནས། མི་གའི་རུང་མི་གའི། རྟ་དྲེལ་དེ་གཡུག་ཤག་ནི་ཡར་འགྲོ་དུས་ལམ་ཁ་ཡ་སྐད་མི་འདུག་ཡར་འཛེག་འགྲོ་རྒྱུ་རེད། ཡ་གི་འདི་བཞིན་འདི་རེད། པད་མ་ཟིང་སྦུག་པད་མ་ཟིང་སྦུག་ཟེར་བྲག་ཁུང་ཐོག་སོ་གཉིས་ཐོག་སོ་གསུམ་ཧ་ལམ་ཡོད་ས་རེད། བྲག་ཕུག་འདི་འདྲ་ཅིག་ཡོད་རེད། ཁ་ཤར་ལ་ལོག་ཡོད་རེད། རི་སྐེད་པ་ལ། བྲག་ཕུག་དེ་ལ་པད་མ་ཟིང་སྦུག་ཟེར་དགོས་ཡ་དེ་བྲག་ཁོ་རང་པད་མའི་བཟོ་ལྟ་འདྲ་ཞིག་རེད། ཡོངས་ཀྱི་པད་མ་ནང་བཞིན་བྱས་ཡར་འཇོལ་འཇོལ་བྱས། དེ་ནང་ལོགས་དེ་ལ་རྡོ་གཅལ་བཏིང་བཞག་འདུག་ཡང་རྩིག་པ་བརྒྱབ་བཞག་ད་ཡི་གེ་ལྟེ་བ་བྲག་དེ་ཆེ་ཆུང་འདི་ག་ཙམ་མ་གཏོགས་མི་འདུག་དེའི་བཟོ་ལྟ་འདི་འདྲ་རེད། གཙོ་བོ་དོན་བསྡད་མཁན་ཅིག་རེད། དེ་ནང་ལོགས་ཆུ་ཅིག་ཡོང་གི་ཡོད་རེད། ཨུ་པ་ཅིག་བཙུགས་བཞག་རེད། ཨུ་པ་དེ་རྩིག་པ་སྒང་ནས་ཆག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 ་ཟེར་མི་དགོས་ཡོང་གི་འདུག་ཨ་ནི་དགུན་ཁ་ཡིན་ནའི་རེད། དབྱར་ཁ་ཡིན་ནའི་རེད། སྡུག་རུས་རྒྱག་དགོས་རེད། དེ་ལས་ཚར་དུས་གོས་ལོག་མར་ཕུད་ནས་དེ་འོག་ཚད་བསྡད་ནས་མགོ་ལ་མར་ཆུ་དེ་སྲེག་དགོས་རེད། ཆུ་དེ་མདུན་ལ་རྡོ་སྒང་ལ་ཐེབས་འོང་དུས་ཆུ་དེ་ཆག་ཆག་ཆག་ཟེར་དུས་ཕུ་ཐུང་ཡོང་གི་འདུག་ལག་པ་ལེན་དུས་ཙང་ནས་རག་གི་མི་འདུག་ཕུ་ཐུང་སྐྱ་ཆུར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 ་ཡོང་གི་འདུག་ད་པད་མ་ཟིང་སྦུག་མར་བབས་འགྲོ་དུས་ཤམ་མི་གི་ཉག་ཉག་ཅིག་ཁ་ལ་དགོན་པ་ཅིག་ཡོད་རེད། དབེན་དགོན་ས་དབེན་ས་དབེན་ས་བ་བློ་བཟང་དོན་གྲུབ་དགོན་པ་དེ་རེད། དེ་གང་ཡང་རེད། གཙང་གི་ཤམ་ལ། བཀྲ་ཤིས་ལྷུན་པོ་ནས་མར་ཉི་མ་གཅིག་འགྲོ་དགོས། བཀྲ་ཤིས་ལྷུན་པོ་ནས་མར་འགྲོ་དུས་དབེན་ཟེར་གི་ཡོད་བསམ་ཆུ་གྲོང་པ་དེ་ལ་དེ་བསྡད་ནས་དེ་ནང་ལ་ཡར་འཛུལ་དགོས་རེད། ཡང་སྙིང་ས་ཆ་ཁོ་རའི་མདའ་མེད་གི་གཙང་ཆུ་ཁ་ལ་ཡར་ཕུང་པོ་རི་བོ་ཆེ་ཟེར་ཡ་དེ་རེད། རི་ཙོག་ཙོག་ཅིག་ལ་གཤོག་པ་ཡོད་མཁན་ཅིག་ཡོད་རེད། གཤོག་པ་ཡ་གཅིག་བསྐུམ་བཞག་ཡོད་རེད། རི་དེ་ནང་ཁ་ཚོ་བོ་ཕེབས་ཡོང་རྒྱ་གར་ཚོ། ལུག་རྫི་གཅིག་གིས་གོ་རྟོགས་ཞུས་བཏང་ནས་གཤོག་པ་གཅིག་བཅག་བཞག་རེད་ཟེར་རེད། ད་གང་ཤེས་ཨ་མ་བབས་དགོས་བྱུང་། ད་ཡང་ཕེབས་འགྲོ་གི་རེད་ཟེར་གཤོག་པ་སྒང་ལ་ལྕགས་ཕུར་བརྒྱབ་བཞག་རེད་ཟེར། ལྕགས་ཀྱི་ཕུར་པ་འདི་ག་ཚོད་འདི་ག་གཅིག་གཉིས་མཇལ་རྒྱུ་འདུག་ད་རི་དེ་ལ་དགོན་པ་བརྒྱ་སྒྲུབ་ཁང་བརྒྱ་རྩ་བརྒྱད་ཆུ་མིག་བརྒྱ་རྩ་བརྒྱད་ཟེར་རེད། དེ་འདྲ་ད་གང་ཤེས། ཅིག་མགོ་མ་ཚོས་མཁན་འདྲ་བྱེད་ནི་རེད། རྩེ་རྩེ་དེ་ལ་ནི་ས་མ་ཀོང་ཙེ་རུ་ཞིག་འདུག་དགོན་པ་ཡང་འདུག་འདོན་པ་ཡང་འདོན་མ་ཎི་འབུམ་སྒྲུབ་ཚོགས་ཀྱི་འདུག་དེ་ནས་མ་ཅིག་ཅིག་མཇལ་ས་ཀོང་ཙེ་ཀོང་ཙེ་རི་བོ་མང་པོ་འདུག་དེ་ཟུར་གཅིག་ལ་གྲོག་མོ་གཅིག་ནང་དེ་ཆུ་ཡང་འདུག་དགོན་པ་གཅིག་འདུག་དགོན་པ་དེ་གྲུབ་ཆེན་གཡུ་བྲག་གི་དགོན་པ་རེད། གདན་ས་རེད། ད་ཕུང་པོ་རི་བོ་ཆེ་འདིར་ཡོད་ན། གཙང་ཆུ་དེ་དུག་སོང་འགྲོ་དགོས་རེད། དེ་ཁ་ཐུག་ཡ་གི་ལུང་པ་ནང་ཡར་འཛུལ་འགྲོ་དུས་ཡ་གི་སྦུག་ལ་ཡར་འགྲོ་ཞིང་། ཨ་ནི་མཚོ་བོ་སྐྱོག་ཡོང་དུས་པད་མ་ཟིང་སྦུག་ཡོད་ས་རི་དེ་དེར་ཡོད་རེད། དེ་ཡང་པད་མ་ཟིང་སྦུག་ནས་མར་བབས་ཡོང་དུས་འདི་ཕྱོགས་ངོས་དེ། རི་སྐེད་པ་གཅིག་ལ་དབེན་དགོན་ཡོད་རེད། དབེན་ས་བ་བློ་བཟང་དོན་གྲུབ་དགོན་པ། ཁོང་གི་སྐུ་དམར་གདུང་དེ་དེར་ཡོད་རེད། ད་དེ་ནས་མར་ཤར་ངོས་ལ་བརྩི་གི་ནི་རི་གཅིག་གི་རྩེ་ལ་ཡ་བྲག་ཙོག་ཙོག་ཕ་བུ་གཅིག་ཡོད་རེད། དེ་ཁ་ཤས་ཀྱིས་བྲག་སྐྱ་རྡོ་རྗེ་ཕོ་བྲང་གི་མིང་དེ་དེར་ཐོབ་པ་རེད་ཟེར། གང་ལྟར་ཡིན་པས་དེ་ཡབ་ཀྱི་རྡོ་རྗེ་རང་བྱོན་རེད། དེ་དེར་བས་མི་ལ་རས་པའི་དེར་བས་བྲག་སྐྱ་རྡོ་རྗེ་ཕོ་བྲང་། པད་མ་ཟིང་སྦུག་ཁ་ཐུག་དེ་མི་གི་རི་རྩེ་ལ་ཡོད་རེད། ང་ཚོ་ཟླ་བ་4པའི་ཚེས་པ་15ཁེལ་མ་སོང་། ཟླ་བ་4པའི་ཚེས་པ་15ཉིན་མོ་དེ། དགོང་དག་འདེབས་ཁ་ཤར་ཡོང་དུས་འདེབས་ཁ་ཕེབས་ནས་ཤར་དུས་རི་གི་རྡོ་རྗེ་རང་བྱོན་དེ་གི་གྲི་ནག་དེ་པད་མ་ཟིང་སྦུག་བྲག་ཕུག་ནང་གི་མཚན་མའི་རང་བྱོན་ཆུ་འབོ་ས་དེ་དེ་ལ་ཁེལ། གྲི་ནག་དེ་ཕོག་ཡོང་གི་རེད། གྲི་ནག་དེ་ཕོག་པ་དང་ཆུ་དེ་དཀར་པོ་རེད་འགྲོ་གི་རེད། དེ་དུས་བཀྲ་ཤིས་ལྷུན་པོ་ནས་མར་པཎ་ཆེན་རིན་པོ་ཆེ་གི་ཞབས་ཕྱི་རྩེ་དྲུང་གཉིས། 4པའི་ཚེས་པ་15ཉིན་མོ་དེ་སྒུག་ག་ཡོང་བ་རེད། དགོང་དག་ཆུ་དེ་དཀར་པོ་བྱས་སོང་ནས་ཆུ་བླུགས་ནས་ཁེལ། ཆུ་ཁུ་དེ་གཉིས་ཁེལ། སང་ཉིན་ཡར་ཁེལ་ནས་བཀྲ་ཤིས་ལྷུན་པོའི་གྲོང་ཁྱེར་སྒང་ལ་གྲོང་ཁྱེར་ལ་ཆུ་བླུགས་གང་ག་ལ། དེ་བྱང་སེམས་དཀར་དམར་བབས་པ་ཡིན་ཟེར་གི་ཡོད་རེད། རྩ་ཆེན་པོ་ཞིག་བྱས་པ་རེད། འོ་དེ་བྲག་ཕུག་དེ་ཡོད་ས་ཟུར་བྲག་འདི་ལ་ལམ་ཁ་ཡག་པོ་མི་འདུག་སྟེ། ཕྱག་རྗེས་མང་པོ་འདུག་ཞབས་རྗེས་མང་པོ་འདུག་སུ་འདྲ་ཅིག་ཕེབས་བསྡད་གི་ཡོད་ཡིན་ན། དེ་ནང་ལོགས་དེ་གསང་འདུས་པའི་ཕོ་བྲང་གི་ཡོད་རེད། གྲུབ་ཆེན་ཆོས་རྡོ་རྗེ་བཞུགས་ས་བྲག་དེ་འདི་ནི་རེད། ད་པ་ནང་ཇོ་མོ་རེད་ཟེར་དེ་རེད། བྲག་དེ་ནས་ལ་ཕར་རྒྱབ་འགྲོ་གི་ཡིན་ན་གཙང་ལྗང་རྩི་གི་ཕུ་དེ་སྡོང་པོ་བཞི་ཁ་ཡོད་ས་མ་ལེགས་གི་རེད། འོ་ད་དེ་བཞུགས་མཁན་གྲུབ་ཆེན་རྡོ་རྗེ་ཆོས་ཟེར་ཡ་དེ། སྐྱེ་འཆི་ཀུན་སྤངས་གསང་བ་འདུས་པའི་སྒྱུ་ལུས་གཉིས་ནི་ད་ལྟ་བཞུགས་ཡོད་རེད་ཟེར་ཡ་དེ་གཅིག་རེད། མཁས་གྲུབ་རིན་པོ་ཆེ་བཅས་བ་སོ་ཆོས་ཀྱི་རྗེ་བཙུན་གྲུབ་ཆེན་ཆོས་རྡོ་རྗེ་འོ་འདུག་སེ་བྱས། ད་རྒྱལ་བ་དབེན་ས་པ་རེད། དེ་འོ་དེ། རྒྱལ་བ་དབེན་ས་པ་དེ། ཆུང་ཆུང་གོང་ནས་པའི་བསམ་གྱིས་མི་ཁྱབ་པ་ཅིག་ཡོད་པའི་ཚོད་རེད། ཡང་ཡིན་ནའི་ད་ཁོང་གི་ཡོན་ཏན་ཡན་པ་ང་ཚོ་ད་ང་ཚོ་སྒྲུང་བཤད་ལོང་མི་འདུག་ལྷག་པར་དུ་ངས་ས་བཤད་རྡོ་བཤད་བྱས་ས་རྡོ་བཤད་རྒྱུ་མེད། ང་ག་བ་ཡིན་སར་འགྲོ་བསྡད་པ་ཡིན་ཙང་། དེ་ནས་ཡར་འགྲོ། མ་མི་སྒྲོལ་མ་རྩ་ནས་ཡར་འགྲོ། དེ་མཇལ། དེ་ནས་མར་ཕོ་མར་མ་ཡོང་པ་ཅིག་ཕོ་ལ་ཡར་འགྲོ། ཨ་ནི་དགོན་པ་ཅིག་ལ་ཞག་པོ་ཅིག་བསྡད། སང་ཞོགས་དེ་ཡ་ད་རི་རྩེ་ལ་ཡར་འཛེགས་ཁོས་ནས་གཡུང་པོ་རྫ་ལུད་མཇལ་འགྲོ། གནོད་སྦྱིན་གང་ཚང་གི་འཁྲིས་ལ་གཡུང་པོ་རྫ་ལུད་མཇལ་ཚར་ནས་ཕར་ཕྱིན་ནས་ཕི་ནས་ཕར་བབས་འགྲོ་ནས་ཨ་ཅེ་སྣང་ས་གི་ཕུང་པོ་དུར་སྐྱེལ་ས་དུར་ཁྲོད་ཡོད་ས་ཟུར་དུ་མར་འགྲོ། སྡོང་པོ་བཞི་ཁ་ལ་ཞག་པོ་ཁ་ཤས་བསྡད། ཨ་ནི་ཕ་རི་ཕར་ཐོན་ཕྱིན་པ་རེད། ཨ་ནི་ཙཱ་རི་ལ་འགྲོ་ཡོད་རེད། ང་ག་པ་ཡིན་ས། ལྷོ་ནས་འགྲོ་ཡོད་རེད། ཙཱ་རི་འགྲོ་ཡོད། ཀོང་པོ་ནང་འགྲོ་ཡོད། ཀོང་པོ་རྒྱ་ལ་ཆོས་རྒྱལ་རང་བྱོན་རྩ་ལ་འགྲོ་ཡོད་རེད། ས་རྡོ་ཤ་གཅིག་བརྒྱབ་ནས་འཁོར་ཡོང་པ་རེད། ད་ནི། ད་དབེན་ས་པ་ཆེན་པོ་བློ་བཟང་དོན་གྲུབ་ཁོང་ཆུང་ཆུང་སྒང་ནས་རེད་པས། རས་སྔོན་པོ་གཅིག་གི་ཆོས་གོས་ཀྱི་བཟོ་འདྲ་ཅིག་གོན་གྱི་ཡོད་རེད་པོ་གོ། དེ་གོན་བྱས་ག་པ་ཡིན་ས་ལ་འགྲོ་བསྡད་ནས་ས་སྐྱ་དགེ་བཤེས་ཁ་ཤས་ཇ་བསྐོལ་བསྡད་ས་ཚ་པོ་རྒྱག་བསྡད་ས་ཅིག་ལ་དེ་བ་ཡ་སླེབས་འོང་། ཕ་གི་ག་རེ་ཡིན་ན་རྒྱ་འདྲེ་མེད་འགྲོ་རྒྱ་འདྲེ་མེད་འགྲོ་ཟེར་ལབ་ཁ་ཤས་ཀྱིས། ཁ་ཤས་དེ་ནས་མི་ལབ་ཨ་ཙི་མི་གཅིག་བྱས་ན་ག་རེ་ཡིན་ཤེས་ཀྱི་མ་རེད། ཚུར་ཤོག་སྐད་ཆ་དྲིས། སྐད་ཆ་དྲིས་ནས་ཆོས་ཀྱི་སྐད་ཆ་བཤད་དུས་རྩ་ལ་མ་རྙེད། ད་འདི་བསམ་གྱིས་མི་ཁྱབ་པ་ཅིག་འདྲ་བསམ། ཁ་ཤས་དད་པ་བྱེད། ཁ་ཤས་ཀྱིས་ད་དུང་ཡིད་མ་རངས། ཨ་ནི་ཁོ་རང་ཚོས་སྐད་ཆ་ཆོས་སྐད་བཤད་རེས་བྱས་8000་པ་འདོན། དབེན་ས་པ་སྤུ་གུ་ཆུང་ཆུང་རེད་དེ་8000་པ་སཾ་སྐྲྀ་ཏ་ཡི་སྐད་དུ་ཐོགས་པ་མེད་པར་བཏོན་པ་ཡིན་པ་རེད། ཨ་ནི་ཡ་མཚན་པ་འདི་གཞན་ཞིག་མ་རང་ག་ཅིག་མ་རེད་གཅིག་གིས་གསོལ་ཇ་འདྲ་བྱས་བཀྱག་བྱས་པ་ཡིན་པ་རེད། ཨ་ནི་ཁོང་མགྲོན་པོ་སྙུང་ནས་ལྷ་འབྲུམ་སྙུང་བྱས་མི་ཚང་ནང་ལོགས་ལ་གཟིམ་བཞུགས་ཡོད་རེད། མཁས་གྲུབ་གྲུབ་ཆེན་ཆོས་རྡོ་རྗེ་ད་གིན་ཞུ་ཡག་གི་ཡ་གི་རི་སྟེང་ལ་ཡོད་མཁན་གྲུབ་ཆེན་ཁོང་པད་མ་དངོས་སུ་མར་ཕེབས་ཡོང་ནས་བསོད་སྙོམས་སློང་མཁན་གྱི་བཟོ་འདྲ་བྱས་ནས་ཡོང་ནས་མི་ཚང་སྒོ་འགྲམ་ལ་ཡོང་། རྟེན་འབྲེལ་བསྟོད་པ་ཞལ་འདོན་གསུངས་པ་རེད། མི་ནས་ཡ་རྩམ་པ་སློང་མཁན་བྱས་ནས། ད་ཁོང་སྤུ་གུ་ཆུང་ཆུང་སྙུང་བཞུགས་ཡོད་ཡིན་ཙང་མ་གི་སློང་མཁན་གྱིས་རྟེན་འབྲེལ་བསྟོད་པ་གསུང་ཡ་གསུང་གི་གདངས་དེ་ཐོས་པ་ད་ག་ནས་བས་ཁོང་བས་གཞན་དང་མི་འདྲ་བའི་དད་པའི་སྤུ་ལོང་གཡོས་ནས། ཨ་ནི་ནང་གི་ཨ་མ་དང་ནང་མི་ཚོ་མི་གི་འདོན་པ་འདོན་མཁན་དེ་སུ་རེད། ཡར་གདན་འདྲེན་ཞུ་ཡོང་རོགས་གྱིས། ཡར་ཁྲིད་ཡོང་། དགེ་སློང་དབུ་དཀར་པོ་ཅིག་ཡོད་རེད། འགྲིག་པོ་ཅིག་ཨ་ནི་ཁོང་ཡར་ཕེབས་ཙང་ཨ་ནི་བས་རྗེས་སུ་བཟུང་རོགས་གནང་ཞུ་བ་དང་། ཨ་ནི་ཟླ་དུས་ཚེས་གྲངས་བཤད། མཇུག་མ་ཟླ་བ་ནི་འདྲ་ཅིག་ཚེས་གྲངས་ནི་འདྲ་ཅིག་ལ་པ་སྣམ་ཇོ་མོ་རི་ལ་ཤོག་གསུངས། དུས་འཁོར་བཟོ་ཤོག་ཨ་ནི་མཇུག་མ་དུས་ཚོད་དེ་སྒང་ལ་འཁེལ་དུས་སྤུ་གུ་དེ་ནས་ཡར་ཕྱིན། ཇོ་མོ་རི་ལ་ཕེབས་དུས་ཡང་གྲུབ་ཆེན་ཆོས་རྡོ་རྗེ་མས་རི་ཁུག་པ་ནས་ཐོན་ཡོད་ཀྱི་རེད་བ། པད་མ་དགེ་སློང་འདྲ་པོ་ཅིག་མར་ཕེབས་ཡོང་། ཁོང་གིས་བདག་པོ་བརྒྱབ། ཨ་ནི་བས་བརྙས་བཅོས་ཀྱི་མན་ངག་ཡོངས་སུ་རྫོགས་པ་གསུངས། བས་གང་མི་མཛད་ཀྱི་བས་སྐྱོང་ནས་ཨ་ནི་བས་མན་ངག་རྫོགས་པ་གནང་ནས། དབེན་ས་པ་བློ་བཟང་ཆོས་ཀྱི་བློ་བཟང་དོན་གྲུབ་ཟེར་མཁན་དེ་གཞན་དང་མི་འདྲ་བའི་བས། དེང་སང་དབེན་ས་སྙན་བརྒྱུད་ཀྱི་ལུགས་སྲོལ་རེད་ཟེར་དུས་དགོས་ཡ་དེ་ཁོང་རེད། དེ་འདྲ་གི་བས་བླ་མ་ཆེན་པོ་བྱུང་། ད་དབེན་ས་གི་སློབ་མ་དེ་དབེན་ས་པ་གི་དགུང་ལོ་བགྲེས་པོ་ཞེ་དྲག་བཞུགས་པ་རེད། ཚེ་དེ་ལ་སངས་རྒྱས་པ་རེད་ཁོང་། ཨ་ནི་ཁོང་གི་སློབ་མ་གཙོ་བོ་དེ་མཁས་གྲུབ་སངས་རྒྱས་ཡེ་ཤེས་རེད། ད་མཁས་གྲུབ་སངས་རྒྱས་ཡེ་ཤེས་ནི་སངས་རྒྱས་རང་རེད། ད་སངས་རྒྱས་ཡེ་ཤེས་ཀྱི་སློབ་མ་འདི་ད་འདི་བརྒྱུད་པའི་སློབ་མ་འདི་པཎ་ཆེན་བློ་བཟང་ཆོས་རྒྱན་རེད། པཎ་ཆེན་བློ་བཟང་ཆོས་རྒྱན་དབེན་ས་བློ་བཟང་དོན་གྲུབ་ཀྱི་སྐུ་སྐྱེ་རེད། ཁོ་གཉིས་སྐུ་ཕྲེང་སྔ་ཕྱི་བར་དུ་ལ་སངས་རྒྱས་ཡེ་ཤེས་བྱོན་པ་རེད་ད། ད་པཎ་ཆེན་བློ་བཟང་ཆོས་རྒྱན་ནི་བས་ཡང་གཙང་བཀྲ་ཤིས་ལྷུན་པོའི་དགོན་པ་དེ་ཁོང་ལ་གནང་བ་རེད། ཁོང་གི་དུས་སུ་དར་རྒྱས་ཆེན་པོ་བྱུང་། ཁོང་གི་མཛད་པ་འཕྲིན་ལས་ལ་ཆ་བཞག་ནས་བས་ཞེ་དྲག་གི་བས་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་བས་བསྟན་པ་བསྐྱངས་ནས་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་བས་གསུངས་བཞག་པའི་ཕྱག་དཔེ་ལ་བརྟེན་པའི་ཆོ་ག་སྐོར་ལ་མང་པོ་ཡོད་རེད། བསམ་གྱིས་མི་ཁྱབ་པ་རུ་ཡོད་རེད། ཨ་ནི་བགྲེས་པོ་བགྲེས་པོ་བྱས་ནས་དགུང་ལོ་113་བཞུགས་པ་རེད། པཎ་ཆེན་བློ་བཟང་ཆོས་རྒྱན་མཁས་གྲུབ་སངས་རྒྱས་པཎ་ཆེན་དབེན་ས་བློ་བཟང་དོན་གྲུབ་སྐུ་སྐྱེ་ཡང་སྲིད་རེད། དེ་ཡིན་ནའི་ཡང་སྲིད་ད་རེས་སང་ཉིན་ནང་བཞིན་བདག་པོ་རྒྱག་སྤྲུལ་སྐུ་བྱས་བླ་བྲང་བྱས་བདག་པོ་རྒྱག་མཁན་ཡོད་མ་རེད་བ། ཁོང་གྲྭ་པ་གྲྭ་རྐྱང་ཅིག་ཕེབས། ད་ཁོང་གི་བས་མན་ངག་དེ་ཚོ་ཞེ་དྲག་ཞུས་ནས་མཁས་པ་ཆེན་པོ་བྱས། ཨ་ནི་ཁོང་སྒྲུབ་པ་རྒྱག་མི་མེད་དབེན་པའི་གནས་སུ་བས་སྒྲུབ་པ་སྙིང་པོ་བྱས་འདོད་ནས་ག་ལེ་ལ་ཕེབས་སོང་བྱ་བྲལ་བ་བྱས། གྲུ་མོ་སྟོད་ལ་ད་རེས་ལྕམ་སྲིང་གི་གནས་ཡོད་རེད། ལྕམ་སྲིང་གི་གནས་ཡོད་ས་དེ་ལོ་གསུམ་བཞུགས། མདའ་ལ་མི་ཚང་གཉིས་ཙམ་ཅིག་ཡོད་ཡིན་འདྲ། གཅིག་གིས་སྦྱིན་བདག་འདྲ་བོ་ཞུ་གི་ཡོད་རེད། མི་ཚང་གི་ཕ་ནང་ངོས་དུ་མཚོ་ཆུང་ཆུང་ཅིག་མཚོ་མང་པོ་ཅིག་ཡོད་རེད། མཚོ་དེ་མདུན་ལ་ཡི་གེ་བྲག་ཟུར་ཅིག་བྲག་དེ་གི་ཞབས་ཅིག་འདུག་སེ་མར་བརྐྱངས་བསྡད་མཁན་ཆོས་སྐྱོང་ལྕམ་སྲིང་གི་སྐུ་རེད། ད་ཞབས་དེ་དག་ལ་མཚོ་ཡོད་རེད། ཡི་གེ་དབུ་དེ་མི་ནས་ཡང་མཇལ་དུས་པའི་ཞལ་རས་འདྲ་བ་འདིས་དེ་ངས་སྤྱན་དང་བཅས་པ་འདི་སྙིང་ཆེན་པོ་དེ་བས་བྲག་རྡོག་རྡོག་ཅིག་བྱས་ཡོང་དེ་སྐུ་འབུམ་ཡིན་ཅིག་ས་ལྕམ་སྲིང་གི་གནས་རེད། འོ་དེ་ཡིན་ད། དེར་བཞུགས་པ་ཡིན་པ་རེད། ཁོང་གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་ནས་པའི་ཉམ་ཆུང་ཡིན་ཙང་དགེ་སློང་ཆོས་ཅན་ཟེར་གི་རེད། རེད་དེ་མིན་དབེན་ས་པ་བློ་བཟང་དོན་གྲུབ་ཀྱི་སྐུ་སྐྱེ་རེད། རྟོགས་པའི་ཡོན་ཏན་གྱི་གཞི་ཕྱུག་དེ་ཡོད་རེད། ཨ་ནི་སྦྱིན་བདག་དེ་གིས་མཚོ་དེ་རྩ་ནས་ང་ལ་གནོད་ཅིག་སྐྱེལ་གི་འདུག་དེ་དགེ་སློང་རང་གིས་ཕར་མེད་པ་བཟོ་ཨ་ཐུབ་ཟེར་དྲིས་པ། ད་དེ་མེད་པ་བཟོ་ཡ་ཡོད་མཁན་ཞིག་མ་རེད། ཁྱོད་རང་ཅིག་ལྟ་ག་ཤོག་ཟེར། ཨ་ནི་པཎ་ཆེན་ཁོ་རང་གིས་སྐུ་གཟིམ་འོག་ལ་ཕར་ལྟ་བཅུག་པ་རེད། དེ་བལྟས་པའི་སྐབས་དེ་ལྕམ་སྲིང་མཇལ་རེ་རེད་ཁོས། མི་མང་པོ་ད་ཤོན་དེ་མ་ཟད། ལྕམ་སྲིང་སྐུ་རང་མཇལ་རེ་རེད། དེ་ནས་དེ་གསོལ་མཆོད་བྱེད་ཤོག་སོང་ཀོང་དཀར་གྱི་རྩིས། ཁོ་རང་ཡིག་འབུལ་དེ། དེང་སང་མཇལ་རྒྱུ་ཡོང་འགྲོ་ཁང་། གཅིག་མཇལ་ཡ་ཡོད་མ་རེད་རྙེད་གི་མ་རེད་ཤིང་ནགས་གསེང་ལ་ཡ། དེའི་ལོ་གཅིག་གི་བཞུགས་ལོ་གཉིས་བཞུགས། ད་ང་པའི་མཚམས་མི་དང་མི་འཕྲད་པའི་མཚམས་དེ་གི་ཁྱོད་ང་རྩད་གཅོད་མ་ཡོང་ཨ་གསུངས་ནས་ཤིང་ནགས་གསེང་ལ་ཡར་ཕེབས་ནས་ལོ་གཅིག་ཡིན་ནི་གཅིག་བཞུགས། ལོ་གཅིག་བཞུགས་ག་ཚོད་བཞུགས་ཅི་ཤེས། དེ་སུ་གཅིག་བཤད་རྒྱུ་མེད་དེང་སང་ཁ་ཤས་ཀྱིས་ཡང་དེ་ནས་ཡར་འགྲོ་ནས་སྒྲུབ་ཁང་དེ་རྙེད་ཀྱི་ཡོད་རེད། ལས་དག་པ་དེ་འདྲ་གི་ཨ་ནི་བརླག་པ་རེད་པཎ་ཆེན་ཆོས་ཅན། སྦྱིན་བདག་གིས་བརླག་པ་རེད་ཚུར་གཙང་གཙང་ལ་ཕེབས་ཡོང་འདྲ་འདུག་ཨ། ཨོ་ད་ལུང་པ་དེ་སྔས་མ་འདི་ཡོད་རེད་ལྕམ་སྲིང་གི་ཞབས་བཅགས་འདི་ཚོ་ཁོ་རང་ལུང་པའི་ལུང་ཆུ་དེ་བཅས་ལུང་ཆུ་ཕ་རི་ངོས་ལ་ལུང་ཆུ་ཆུང་ཆུང་གི་གཉིས་ལ་མི་རོ་ལུང་དང་རྟ་རོ་ལུང་ཟེར། མི་རོ་ལུང་པ་དང་རྡོ་གང་ག་མི་ཡི་རོ་འདྲ་བོ་བྱས། རྟ་རོ་ལུང་པ་དང་རྡོ་གང་ག་རྟ་ཡི་ལུང་པ་འདྲ་བོ་བྱས། ལྕམ་སྲིང་གི་ཕོ་བྲང་། ཕོ་ན་ག་རེ་ཟ་མི་རོ་རྟ་རོ་མང་པོ་བཅས་དུ་བྲང་ཕོ་ན་ཟངས་བྲག་མདའ་ན་ཁྲག་ཚུ་ཁུ་ཟེར་ཚུ་གང་ག་མཚན་ཉིད་དེ་ཡོད་རེད། ད་ལོ་རྒྱུས་དེ་ན་སྤང་རྡུལ་བརྒྱབ་ནས་ད་རྒྱུ་མི་གོ། སྤང་རྡུལ་བརྒྱབ་ནས་མཚོ་ཆེན་པོ་དེ་བཅས་སྡེ་པ་གཞུང་གི་དམག་སྒར་སྦས་ཁའི་གྲྭ་པ་དེ་དམག་མི་498་ཡིན་གྱི་ཁེ་སོང་རེད། དམག་སྒར་ཆགས་ཤུལ་དགུ་རྒྱན་བདུན་ཕྲག་གི་དགུན་ཕྲག་གི་འདུ་བྱེད་དེ་མ་གཏོགས་ཧ་གོ་ས་ཡོད་མ་རེད། ཤ་སི་མ། འོ་དེ་ཆུ་དེ་དུས་ཡང་ཡོང་བ་རེད། དེ་དུས་མི་རོ་ལུང་པ་དང་རྟ་རོ་ལུང་ཁྲག་ཚུ་གསུམ་ཁོལ་ཚར་རེད། ད་གང་ལྟར་ཡིན་པའི་པཎ་ཆེན་དེ་ནས་པའི་བརླག་པ་རེད་སྦྱིན་བདག་གིས། ཡིག་འབུལ་ལས་ཤོག་ག་ཡོད་མ་ཤེས་རྩ་ནས་མ་མཇལ་ཚད་ག་ཡོང་གཙང་ལ་ཚུར་ཡོང་ཁོ་གཙང་ལ་ཡོང་པཎ་ཆེན། ཁོ་རང་དགེ་སློང་ཆོས་ཅན་རྩད་མ་ཆོད་ཙང་ད་པཎ་ཆེན་གྱིས་མཇལ་ནས་ལོག་འགྲོ་བསམ་པཎ་ཆེན་མཇལ་ཁ་ཕྱིན་པ་རེད། ད་མཇལ་ཁ་ཕྱིན་ཙང་མཇལ་ཁ་ཕྱིན་ཤུལ་ཙང་ཁོ་རང་དགེ་སློང་ཆོས་ཅན་དེ་པཎ་ཆེན་ཆོས་ཅན་རེད་དེ་ཡིན་པ་རེད། ངོ་ཤེས་ཀྱི་རེད་པ། ཡ་ད་ངའི་དགེ་སློང་ཡ་གི་པཎ་ཆེན་རེད་དེ་ཡ་སང་ལམ་སང་ཁོ་རང་པཎ་ཆེན་ཕ་ཡི་ངོ་ཤེས་ཀྱི་རེད་པ་ཚེ་ཨ་ནི་ཕ་ཕེབས་རོགས་གནང་ད་ཁྱེད་རང་འདིར་བཞུགས་མ་ཕེབས་རོགས་ཟེར་ང་ད་འགྲོ་ཡ་ཡོད་མ་རེད་གསུངས། ད་ཁྱེད་རང་ཕེབས་རྒྱུ་མེད་ན་ཁྱེད་རང་སྐུ་ཚབ་ཀྱིས་ང་ལ་བེ་ཆེ་མཆོད་གནས་ཀྱི་སྒུག་སྒུག་ཏུ་དྲག་ག་ཅིག་གཏོང་རོགས་ཞེས་གསུངས་ནས་ཁོང་གི་སྐུ་ཚབ་ལ་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་གཏོང་བ་གནང་བ་རེད། དཀོན་མཆོག་རྒྱལ་མཚན་ད་འདི། པཎ་ཆེན་བློ་བཟང་ཆོས་རྒྱན་གྱི་སྙན་བརྒྱུད་འཛིན་པའི་སློབ་མ་གཙོ་བོ་གཅིག་དཀོན་མཆོག་རྒྱལ་མཚན་རེད། གཅིག་པཎ་ཆེན་འདིར་མཁས་གྲུབ་ཆོས་རྒྱན་གྱི་སློབ་མ་གཅིག་རྗེ་བཙུན་བློ་བཟང་དམ་ཆོས་རེད། ཁ་ཤས་ཡོད་རེད། གྲྭ་ཁ་ཁ་ཤས་ཡོད་རེད། དེའི་ནང་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན་དེ་ཕར་ཚབ་ལ་གཏོང་བ་གནང་ཡ་དེ་རེད་ལ་ད་རིང་འདི་གི་བླ་བརྒྱུད་དེ་ན་དཀོན་མཆོག་རྒྱལ་མཚན་དེ་རེད། བློ་བཟང་དམ་ཆོས་དེ་བརྒྱུད་པ་ཡན་པ་ཚོ་ན་ཡོང་། ཡང་ས་གཅོད་ཀྱི་བརྒྱུད་པ་ནང་ལ་བརྒྱུད་ས་དེ་བློ་བཟང་དམ་ཆོས་ཡིན་པ་ཡོད། འདི་ནང་ལ་བདེ་མཆོག་གི་བརྒྱུད་པ་དེ་དཀོན་མཆོག་རྒྱལ་མཚན་རེད། ད་ཨ་ལེ་འདི་བར་དུ་སང་ཚེ་ནང་ཞུ་ཡ།